དང་པོ་ངས་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད། སྒྲུང་དེའི་བརྒྱུད་ནས་མར་འགྲོ་གི་ཡིན། ཨོ་ཡ། རེད། ད་ང་ཚོ་མི་ཚེའི་ནང་ལོགས་ལ་སོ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 ་ལ་དང་པོ་སྐྱེས་དུས་ངོ་ཤེས་པ་ཅིག་ཡོད་མ་རེད་པ། ཡོད་རེད། སྐྱེས་དུས་ནས་ངོ་ཤེས་ཀྱི་ཤེས་ཀྱི་མ་རེད་པ། ཁྱད་མཚར་རེད། སྐྱེས་དུས་སུ་གཅིག་ངོ་ཤེས་ཀྱི་ཡོད་མ་རེད་པ། ག་འདྲས་སྐྱེས་ཡིན་མིན་དྲན་གྱི་ད། དྲན་གྱི་མ་རེད་པ། དྲན་གྱི་མ་རེད། ལོ་ག་ཚོད་ཙམ་ནས་དྲན་ཡ་འགོ་བཙུགས་ཀྱི་ཡོད་ན་ད་འདི་ལྟ་གི་ལྟ་གི་བྱས་རེད་ཤག་ལོ་4་རྗེས་ལ་དྲན་གྱི་འདུག་དྲན་གྱི་མི་འདུག་ལྔ། ལྔ་རྗེས་ལ་དེ་དྲན། ད་དེ་ཚོ་ཁྱེད་རང་ཚོ་ཚན་རིག་སྦྱང་གི་ཡོད་ན་ག་དུས་ནས་དྲན་ཡ་འགོ་བཙུགས་ཀྱི་རེད་ལྟ་ཡ་དེ་གལ་ཆེན་པོ་རེད་པ། ང་ཚོ་ཆུང་ཆུང་སྒང་ནས་དྲན་གྱི་མི་འདུག་པ། ད་གང་ལྟར་ཆུང་ཆུང་སྐྱེས་དུས་ང་ཚོ་ངོ་ཤེས་པ་སུ་གཅིག་ཡོད་མ་རེད། ཨ་ནི་བར་དུ་རྗེས་ལ་ཨ་མ་ངོ་ཤེས། པ་ཕ་ངོ་ཤེས། སྤུན་ཀྱག་ངོ་ཤེས། ཨ་ནི་ནང་མི་ཚོ་ངོ་ཤེས། ཨ་ནི་སློབ་གྲྭ་འགྲོ། སློབ་གྲྭ་ངོ་ཤེས་པ་ཆགས། ཨ་ནི་མཐོ་སློབ་འགྲོ། ཨ་ནི་ཁྱད་མཚར་དེ་འདྲ་ངོ་ཤེས་པ་ཆགས། ཨ་ནི་ཡང་དགའ་བོ་འདྲ་བོ་ཆགས། རེད་ར། རེད། ད་ལྟ་ཁྱེད་ཚོ་ཆུང་ཆུང་རེད་པ། དེའི་ཚོར་བ་ཡོད་ཀྱི་མ་རེད། ཨ་ནི་ངོ་ཤེས་པ་འདྲ་བོ་ཆགས། ཡང་ངོ་ཤེས་པ་དེ་ཡང་དགྲ་ཁ་གཏད་ཆེན་པོ་ཆགས་མི་འདུག་མ་འཆམ་པ། ཧེ་ཊི་རེ་ཌི། དཔེ་མ་འཆམ་པ་ཆགས། ཡང་འཆམ་པོ་ཆགས། ཡང་འཆམ་པོ་ཆགས། མི་ཚེ་དེ་འདུག་སེ་འགྲོ་ཡ་རེད་པ། རེད་མ་རེད། ད་གང་ལྟར་ང་རའི་མི་ཚེ་ནང་ལ་ཡོད་ཨ། སོ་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 ལ་ངོ་ཤེས་པ་གྲོགས་པོ་འཆམ་པོ་འདྲ་མི་འདྲ་ཡོད་ར། རེད་མ་རེད། ད་སོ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 ་ལ་ཡོད་རེད་བསམ་གྱི་འདུག་རྗེས་ལ་ང་ཚོ་གྲོས་བསྡུར་བྱེད་དགོས་རེད་པ། ད་ང་རའི་མི་ཚེ་ནང་ལོགས་ལ་གྲོགས་པོ་དཔེ་ཡག་པོ་དེ་འདྲ་ཡོད། དེ་འདྲའི་སྤྱིར་བཏང་བྱས་ན་ང་ཁ་བཟང་པོ་ཡོད་ར། ཁ་བཟང་པོ་ཟེར་ན་སྐད་ཆ་མང་པོ་བཤད་ཀྱི་རེད། དེ་འདྲ་ཡིན་ཙང་གྲོགས་པོ་དཔེ་མང་པོ་ཡོད་རེད། གྲོགས་མོ་ཏོག་ཙམ་ཉུང་ཉུང་ཡོད་རེད། གང་ལྟར་མང་པོ་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ནས་དཔེ་འཆམ་པོ་ཡོད་རེད་པ། ཧ་ལས་པའི་འཆམ་པོ། ཧ་ལས་པའི་འཆམ་པོ་འཆམ་པོ་དེ་འདྲའི་འཆམ་ཤོས་མཐུན་ཤོས་དགའ་ཤོས་ཅིག་ཡོད་རེད། དེ་ང་ཚོ་ཨ་ནི་བཀྲ་ཤིས་ཟེར་མཁན་ཅིག་ཡོད་ངའི་གྲོགས་པོ་ཅིག་འོ་དེ་རེད། ད་བཀྲ་ཤིས་དང་ང་གཉིས་ག་འདྲས་བྱས་ནས་འཆམ་པོ་ཆགས་རེད་ཟེར་བ། འཆམ་པོ་ག་འདྲས་བྱས་ནས་ཆགས་རེད་ལབ་དུས་དང་པོ་དང་པོ་ང་ད་གིན་གོང་ལ་ཞུས་པ་ནང་བཞིན་ངོ་ཤེས་མ་རེད་པ། ངས་སློབ་གྲྭ་ནང་ལ་ཡར་འགྲོ་དུས་ཙམ་པ་ལ་འཛིན་གྲྭ་གཅིག་པ་རེད་ཤག་ཨ་ནི་རྗེས་ལ་ཨ་ནི་པའི་ག་ཟེར་དགོས་རེད། ཉལ་ཁང་ཉལ་ཁང་བཞག་གི་ར། ཉལ་ཁང་ཉལ་ཁང་དེ་འདྲ་བཞག་དུས་ང་གཉིས་ཉལ་ཁང་གཅིག་པ་རེད་ཤག་ཨ་ནི་རང་བཞིན་གྱི་འཆམ་པོ་ཆགས་ལ། དེའི་ཆ། ཨ་ནི་ཁོ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ལབ་ན། ཁོ་ལ་རིག་པ་ཡག་པོ་ཞེ་དྲག་ཡོད་མ་རེད་ཁོ། ང་རིག་པ་ཏོག་ཙམ་ང་ཡག་ག་ཡོད་རེད། རིག་པ་ཡག་པོ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ཁོ་ག་རེ་ཡག་པོ་ཡོད་རེད་ལབ་ན་བརྩོན་འགྲུས་དཔེ་ཆེན་པོ་ཡོད་རེད། ལས་ཀ་ག་རེ་བྱས་ནས་མུ་མཐུད་ནས་བྱེད་མཁན། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བརྟན་པ་ཤོག་ལབ་མི་འདུག་ཆུ་འགྲོ་བ་ནང་བཞིན་ཅིག་ག་དུས་ཡིན་ན་ཡང་བྱེད་བསྡད་མཁན་ཅིག་རེད། ད་ཁོང་གིས་ག་དུས་ཡིན་ནའི་ཞོགས་ཀས་སྔ་པོ་སྔ་པོ་ལ་ཡར་ལངས་ཞལ་འདོན་སྐྱོར་གྱི་རེད། ཁྱོད་ཚོ་ཞལ་འདོན་སྐྱོར་གྱི་ཡོད་རེད། ཏིས་ཏིས་ཨོ། ཞལ་འདོན་སྐྱོར་གྱི་རེད། ཨ་ནི་སློབ་གྲྭ་ལ་ཡར་མ་སླེབས་གོང་ལ་སློབ་གྲྭ་ལ་སྦྱང་དགོས་ཚང་མ་ཡང་བསྐྱར་བསྐྱར་སྦྱོང་བྱས་ཆ་ཚང་སྦྱང་གི་རེད། ཆ་ཚང་སྦྱང་གི་རེད་ད། ཨ་ནི་སྦྱང་གཞི་ནས་སློབ་གྲྭ་འགྲོ་གི་རེད། དེང་སང་སློབ་གྲྭ་ཕྲུ་གུ་ཚོ་དེ་འདྲའི་རང་འགྲོ་གི་ཡོད་ས་མ་རེད། ཁ་ཐུག་ནས་དཔེ་ཁུག་འཁྱེར་འགྲོ་ར། ཁོས་སྦྱངས་ནས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་རིག་པ་ཡག་པོ་ཞེ་དྲག་མེད་པ་ཡིན་ནའི་བརྩོན་འགྲུས་དེ་མུ་མཐུད་ནས་བྱེད་བསྡད་ཡ་ཡིན་ཙང་དཔེ་ཡག་པོ་ཆགས་ཀྱི་འདུག་ཨ། དཔེ་ཡག་པོ་ཆགས་སོང་བྱས་ལ། དེ་འདྲ་ཡིན་ཙང་སློབ་གྲྭ་ནང་ལོགས་ལ་དགེ་རྒན་ཚང་མ་ལོག་གིས་ཁོ་ལ་ཡར་བསྟོད་བསྔགས་བཏང་གི་རེད། དཔེ་མཉེས་པོ་གནང་གི་རེད། དཔེ་དགའ་པོ་བྱེད་ཀྱི་རེད། དེ་འདྲས་རེད་འདོད་རེད། ད་ཡིན་ན་ཡང་སློབ་སྦྱོང་ཞེ་པོ་ཡག་པོ་བྱེད་དེ་ངེད་ཚོ་ལ་སྐྱོན་གཅིག་ཡོད་རེད་པ། ག་རེ་ཡོད་ཟེར་ན་སློབ་སྦྱོང་ལ་མགོ་འཐོམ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 ་ནས་རེད་པ། གདོང་པ་བཀྲུ་ཡ་ཚོ་དྲན་པ་བརྗེད་འགྲོ་ཡ། རེད་པ། ཨ་ནི་འཕྲོད་བསྟེན་བྱེད་ཡ་དྲན་པ་བརྗེད་འགྲོ་ཡ། ཁ་ལག་དེ་ཚོ་ཟ་ཁ་འདྲ་མི་འདྲ་དེ་འདྲ་ཟ། ཁོ་ལ་འཕྲོད་བསྟེན་སྒང་ལ་ཏོག་ཙམ་སྐྱོན་ཡོད་རེད། ཡིན་ན་ཡང་ད་ཁོ་ལ་སློབ་སྦྱོང་བྱེད་སྟངས། ཁོ་གི་ཀུན་སྤྱོད་ཁེ་རེག་ཊར། ཀུན་སྤྱོད་འཁྱེར་སྟངས། བསམ་བློ་འཁྱེར་སྟངས། སློབ་སྦྱོང་བྱེད་སྟངས། ཤེས་ཡོན་ཆ་ཚང་ལོག་ལ་ཡ་རྦད་དེ་རྗེས་སུ་ཡི་རང་བྱེད་མཁན། དགའ་པོ་བྱེད་མཁན། ཡིད་དབང་འཕྲོག་མཁན་རྐྱང་རྐྱང་རེད། སུ་གཅིག་ཁོ་ལ་རྗེས་སུ་ཡི་རང་མ་བྱེད་མཁན་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་རང་མི་ཚེའི་ནང་ལོགས་ལ་ཡོད་ད་ཕྱི་དེབ་ཀློག་ནས་ལྟ་ད་ལྟ་ལོ་ཨོ་ཙི་ཆེན་པོ་ཆགས་སོང་ད། ཨ་ནི་ཕྱི་དེབ་ཀློག་ནས་ལྟ་དུས་ཙམ་པ་ལ་ངའི་མི་ཚེའི་ནང་ལོགས་ལ་ང་རང་ལ་འཆམ་ཤོས་ཅིག་མི་གཅིག་ཁོ་ཡོད་པ་ཡིན་ཙང་། བཀྲ་ཤིས་ཁོང་ཡོད་པ་ཡིན་ཙང་ད་ངས་ང་རང་གི་སློབ་སྦྱོང་བྱེད་སྟངས་ལ་དཔེ་འགྱུར་བ་ཐེབས་སོང་། དེ་འདྲ་ཡིན་ཙང་ང་རང་དཔེ་བསོད་ནམས་ཆེན་པོ་ཚོར་འདུག་ཨོ་གྲོགས་པོ་དེ་འདྲས་ཅིག་ཡོད། དེ་ཡིན་ཙང་ང་རང་ད་ལྟ་བར་དུ་ཨོ་ཙི་ཆགས་ཐུབ་སོང་བསམ་ཡ་ཅིག་ཨོ་དེ་འདྲས་ཅིག་རེད། དེ་འདྲས་ཡིན་ཙང་ན་ཁྱེད་རང་ཚོ་ཚང་མ་ལོག་ལ་སོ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 ་གི་གྲོགས་པོ། ཨ་ནི་ཤུགས་རྐྱེན་ཡག་པོ་སྟེར་མཁན་ཡོད་ཆོག་གི་རེད། ཤུགས་རྐྱེན་ཟེར་ན་ཁོ་དང་ཨིན་ཕུ་ལུ་ཨེན་སི་ཡག་པོ་བྱེད་མཁན། ཨོ་ཁྱེད་རང་ཡག་པོ་ཆགས་ན་ཨོ་ཁོ་ཡི་བཀའ་དྲིན་ལ་བརྟེན་ནས་ཡག་པོ་ཆགས་སོང་ཟེར་མཁན་ཡོད་རེད། ཡང་སྡུག་ཅག་འདྲ་བོ་ཅིག་ཆགས་པ་ཡིན་ན་ཡང་གྲོགས་པོ་དེའི་རྐྱེན་བྱས་ནས་ཆགས་མཁན་ཡོད་ཆོག་རེད་བ། དེ་ཚོ་ང་ཚོ་རྗེས་ལ་གྲོས་བསྡུར་བྱེད་ཀྱི་ཡིན་རེད་བ། ད་ངས་སྒྲུང་འདི་མགོ་ཚོས་ཚར་སོང་ཨ། ཚོས་ཟིན། ཨོ་ཡ། ད་ཁྱེད་རང་ཚོ་ལག་པ་ལ་ཤོག་གུ་ཁ་ཤས་ཡོད་བ། ཤོག་གུ་ད་ལྟ་བཀྲམ་བཞག་པ། དེ་ད་སྒྲུང་གཅིག་རེད་ཆགས་བསྡད་ཡོད་རེད། ཆགས་བསྡད་པ་ཡིན་དུས། སྒྲུང་དེ་གི་མིང་ལ་ག་རེ་ཟེར་བ་རེད་ཟེར་ན། ངའི་གྲོགས་པོ་ཟེར་བ་རེད། ག་རེ་ཆགས་སོང་། ངའི་གྲོགས་པོ་ཡག་ཤོས་ཟེར་ཡ་འདྲ་ཅིག་ངའི་གྲོགས་པོ་ཡག་ཤོས། སྒྲུང་དེ་གི་མིང་ལ་ངའི་གྲོགས་པོ་ཡག་ཤོས། རྩོམ་དེ་གི་མིང་ལ་ངའི་གྲོགས་པོ་ཡག་ཤོས་རེད། ད་དེ་འདྲ་ཡིན་དུས་ད་ད་ལྟ་ཁྱེད་རང་ཚོ་ལག་པ་ལ་ཤོག་གུ་མང་པོ་ཡོད་རེད། ད་སོ་སོ་ཀློག་ཚར་ཡིན་པ། ཀློག་ཚར་བ། ད་ཀློག་ཡོང་དུས་ཙམ་པ་ལ་ད་དང་པོ་དེ། ཨ་ནི་ག་རེ་ཟེར་དགོས་རེད། འོ་ལགས་སོ། ད་ཁྱེད་རང་ཕེབས་དང་། དང་པོ་དེ་ཁྱེད་རང་རེད་འདུག་ག་ད་འདུག་སེ་ཁྱེད་རང་དེ་ཡར་སྦྱར་དགོས་པ་རེད། འོ་ཡ། འོ་ལགས་སོ། ད་ཁྱེད་རང་བཞུགས། ལགས་སོ། ལགས་སོ། ད་འདི་ཁྱེད་རང་གི་འདི་ག་རེ་རེད་ཤག་ཀློག་གཅིག་ཀློག་གནང་། ང་ལ་གྲོགས་པོ་མང་པོ་ཡོད་ཀྱང་སུ་སེམས་ཤེས་བཀྲ་ཤིས་ཡོད། འོ་ལགས་སོ། ལགས་སོ་ཞུ་ན། ང་ལ་གྲོགས་པོ་མང་པོ་ཡོད་ཀྱང་འཆམ་ཤོས་བཀྲ་ཤིས་ཡིན་ས། ད་འདི་གཞུག་གུ་འདི་ག་རེ་ག་རེ་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་བདམས་ནས་སླེབས་ད། ད། ང་ལ་གྲོགས་པོ་མང་པོ་ཡོད་ཀྱང་འཆམ་ཤོས་བཀྲ་ཤིས་ཡིན་ས། དེའི་གཞུག་གུ་འདི་ལ་ག་རེ་ཡག་ག་སླེབས་འདུག་ཁྱེད་རང་ཚོ། ལགས་སོ། ད་ཁྱེད་རང་གཅིག་ཀློག་གནང་། འོ་ཡ། དཔེ་ཡག་པོ་འདུག་ལགས་སོ། བཀྲ་ཤིས་དང་ངེད་གཉིས་འཛིན་གྲྭ་གཅིག་པ་ཡིན་ལ་ས། ད་གསུམ་པ་དེ་སུས་བྱ་ཡིན། ཡ་བཀྲ་ཤིས། ཨོ་ཡ། ལགས་སོ། དེ་བྱས་ན། བྱས་ན། ད་ང་གཉིས་ང་ཚོ་དུམ་བུ་གཅིག་ཆགས་ཚར་སོང་ད། ཁྱེད་རང་གིས་འདི་ག་རེ། ཁྱེད་རང་འདི་ག་རེ་རེད་ཅིག་ཀློག་གནང་། མེ་ཕག་ཡང་གཅིག་པ་ཡིན། ལགས་སོ། དེ་བྱས། ད་ང་ཚོ་མཉམ་དུ་ཀློག་ན་ག་རེ་ཆགས་སོང་། མཉམ་དུ་གཅིག་ཀློག་དང་། ང་ལ་གྲོགས་པོ་མང་པོ་ཡོད་ཀྱང་འཆམ་ཤོས་བཀྲ་ཤིས་ཡིན། བཀྲ་ཤིས་དང་ངེད་གཉིས་འཛིན་གྲྭ་གཅིག་པ་ཡིན་ལ་ཉལ་ཁང་ཡང་གཅིག་པ་ཡིན། དེ་བར་དུ་འགྲོ་ཚར་སོང་། ད་དེའི་གཞུག་གུ་དེ་སུ་ཡིན། ཁྱེད་རང་ཡིན་པས་ཕེབས་ཤིག་བྱས་ན། ལགས་སོ། ཨ་ཡ། ལགས་སོ། ཨ་ནི་ཁྱེད་རང་གཅིག་ཀློག་གནང་དང་། ཁོང་ལ་རིག་པ་དེ་ཙམ་མེད་ཀྱང་བརྩོན་འགྲུས་ཧ་ཅང་ཆེ། དཔེ་ཡག་ལགས་སོ། ཁོང་ལ་རིག་པ་དེ་ཙམ་མེད་ཀྱང་བརྩོན་འགྲུས་ཧ་ཅང་ཆེ་ས། ད་དེའི་གཞུག་གུ་དེ་ག་རེ་ཡིན་ཟེར། ཁྱེད་རང་ཡིན། ཨོ་ལགས་སོ། ཕེབས་ཤིག་ཨོ་ལགས་ཆ་ཤི་ད། ཨོ་ལགས་སོ། ལགས་སོ། ལགས་སོ། བུ་མོ་གཅིག་ཀློག་གནང་དང་། ཞོགས་ལྟར་སྔ་པོར་ལངས་ཏེ་ཞལ་འདོན་གནང་ནས། ཝའོ། ལགས་སོ། ཞོགས་ལྟར་སྔ་པོར་ལངས་ཏེ་ཨ་ནི་ཞལ་འདོན་གནང་ནས་ས། དེའི་གཞུག་གུ་དེ་སུས་ཐུབ་ཡ། དེ་ལ། འདི་རེད། འདི་རེད། ཨོ། སོ་སོ་གསུམ་དུ་ཞལ་འདོན་གནང་ནས། ཨོ། ཨ་ནི་ག་ལ་ཤ། སློབ་ཚན་ཁག་བསྐྱར་སྦྱོང་གནང་གི་ཡོད། ཡ། དེ་བར་དུ་ང་ཚོ་སྒྲུང་གཅིག་ཡང་བསྐྱར་གཅིག་ཀློག་གས། ག་རེ་ཤག་ང་ལ་གྲོགས་པོ་མང་པོ་ཡོད་ཀྱང་འཆམ་ཤོས་བཀྲ་ཤིས་ཡིན། བཀྲ་ཤིས་དང་ངེད་གཉིས་འཛིན་གྲྭ་གཅིག་པ་ཡིན་ལ་ཉལ་ཁང་ཡང་གཅིག་པ་ཡིན། ཁོང་ལ་རིག་པ་དེ་ཙམ་མེད་ཀྱང་བརྩོན་འགྲུས་ཧ་ཅང་ཆེ། ཞོགས་ལྟར་སྔ་པོར་ལངས་ཏེ་ཞལ་འདོན་གནང་ནས་སློབ་ཚན་ཁག་བསྐྱར་སྦྱོང་གནང་གི་ཡོད། ད་དེ་ཡག་པོ་བྱུང་བྱ་ས་སོང་ཨ། ད་དེའི་གཞུག་གུ་དེ་ལ་སུ་ཡིན། ཡ། ཁྱེད་ཚོར་གསུམ་སྤྲད་ཤོག་ད། ཨོ། དེ་ཡང་ག་ལ་ཤ། རྒྱུ་མཚན་དེ་ལ་བརྟེན་ནས། ལགས་སོ། རྒྱུ་མཚན་དེ་ལ་བརྟེན་ནས་ས། ད་སུ་ཡིན། ལགས་སེ། ཨོ། ལགས་སོ། ཐུགས་རྗེ་ཆེ། ག་ལ་ཤ། དགེ་རྒན་ཚང་མས་ཁོང་ལ་བསྙེན་བཀུར་གནང་གི་ཡོད། ཝའོ། དཔེ་ཡག་པོ་འདུག་ལགས་སོ། རྒྱུ་མཚན་དེ་ལ་བརྟེན་ནས་དགེ་རྒན་ཚང་མས་ཁོང་ལ་བསྙེན་བཀུར་གནང་གི་ཡོད་ས། དེ་རྗེས་མ་དེ་སུ་ཡིན་ད། ཨ་ལ། ཨོ་ཕོ་གསར་ཞིག་སྐྲ་དེ་ཡ། དང་ཀུན་སྤྱོད་ལ་ཡི་རང་མི་ཞུ་ནི་སུ་ཡང་མེད་ས། དེ་བར་དུ་ང་ཚོ་གཅིག་འགྲོ་ཚར་སོང་། སྒྲུང་ཆ་ཚང་གཅིག་འགྲོ་ཚར་སོང་ར། དུམ་གཅིག་ཡ་དེ་གཞུག་གུ་དེ་སུ་ཡིན། ད་ཁོང་གི་སློབ་སྦྱོང་དང་ཀུན་སྤྱོད་ལ་ཡི་རང་མི་ཞུ་ནི་སུ་ཞིག་སུ་ཡང་མེད་ས། འདི་ག་རེ་བྱས་ན་འདི་འདི་གང་གཅིག་གཅིག་ལ་འབྲེལ་བ་སླེབས་པ་ར། ནི་བང་རིམ་གཅིག་པ་གཅིག་རྐྱང་སླེབས་པ་མ་རེད། ཨོ་ཡ། འདི་ཡག་པོ། ཨོ་ཡ་ད་ཅི་འགྲིག་ཤག་ད་ཡ་གཅིག་ཀློག་ན་ད། ཁོང་ཡི་གེ་སྦྱོང་རྒྱུ་མགོ་འཐོམ་དྲགས་ནས་གཙང་སྦྲ་འཕྲོད་བསྟེན། ཨོ་ལགས་སོ། ཁོང་ཡི་གེ་སྦྱོང་རྒྱུ་མགོ་འཐོམ་དྲགས་ནས་གཙང་སྦྲ་འཕྲོད་བསྟེན་ས། དེ་རྗེས་ལ་སུ་ཡིན། རེད། དེའི་རྗེས་ཀ་དེ་ལ་འབྲེལ་བ་ཏག་ཏག་སླེབས་པ་ད། རེད་བ། ཁོ་གནམ་གྲུ་ནང་ལ་ཕྱིན་ནས་ཆུ་སྐྱེལ་བ་རེད་ལབ་ལབ་ཡ་དེ་འདྲ་ཡོད་མ་རེད་ཡ། འབྲེལ་བ་ཏག་ཏག་སླེབས་པ་རེད། ལགས་སོ་ཕེབས་ཤིག་ཨོ་ཡ་ད་ག་རང་ཡིན་པས། ཨོ་ཡ། ཨོ་ཡ་ཏག་ཏག་ཨོ་ཡ་པས། ལགས་སོ། ཨ་ནི། ཨོ་ཡ། སོང་སོང་གཅིག་པུ་ཤག་ཤག་སོང་སོང་། ཁོང་ཡི་གེ་སྦྱོང་རྒྱུར་མགོ་འཐོམ་དྲགས་ནས་གཙང་སྦྲ་འཕྲོད་བསྟེན་ཐད་འཐུས་ཤོར་ཏོག་ཙམ་ཕྱིན་སོང་། ཨོ་ཡ། ད་དེ་གཞུག་གུ་དེ་ག་རེ་བྱེད་ཤག་ཨོ་ཡ། བདག་ལ་ཡང་དུ་སློབ་སྦྱོང་གི་སྐུལ་མ་ཡང་ཡང་བཏང་གིན་ཡོད་པས། ལགས་སོ་ཐུགས་རྗེ་ཆེ། བདག་ལ་ཡང་དུས་རྒྱུན་སློབ་སྦྱོང་གི་སྐུལ་མ་ཡང་ཡང་གཏོང་གི་ཡོད་པས་ས། ད་དེ་གཞུག་གུ་དེ་སུ་ཡིན། ལགས་སོ། ག་རེ་ཤག་ང་ལ་གྲོགས་པོ་ཁོང་ལྟ་བུ་ཞིག་ཡོད་པར་བསོད་ནམས་ཆེན་པོར། ཝའོ། བདག་ལ་གྲོགས་པོ་ཁོང་ལྟ་བུ་ཞིག་ཡོད་པར་བསོད་ནམས་ཆེན་པོར། ད་ཐ་མ་དེ། ཝའོ། ཨེན་ཌིང་ཧི་ར་དེ། ག་རེ་ཤག་ཚོར་གྱི་འདུག་ཚོར་གྱི་འདུག་ཨོ་ལགས་སོ། ཨོ་ལགས་སོ། ཐུགས་རྗེ་གནང་། ད་ཚར་སོང་ར་སྒྲུང་གཅིག་ཨོ་དེ་ཡིན་དུས་ད་ང་ཚོ་སྒྲུང་གཅིག་དེ་ཆ་ཚང་གཅིག་ཀློག་པ་ཡིན་ན་ད་གིན་ངས་སྒྲུང་བཤད་རྒྱུ་དེ་ཆགས་བསྡད་རེད་དོ། ད་ང་ཚོ་གཅིག་ཀློག་གས། ང་ལ་གྲོགས་པོ་མང་པོ་ཡོད་ཀྱང་འཆམ་ཤོས་བཀྲ་ཤིས་ཡིན། བཀྲ་ཤིས་དང་ངེད་གཉིས་འཛིན་གྲྭ་གཅིག་པ་ཡིན་ལ་ཉལ་ཁང་ཡང་གཅིག་པ་ཡིན། ཁོང་ལ་རིག་པ་དེ་ཙམ་མེད་ཀྱང་ཚུལ་ཁྲིམས་ཧ་ཅང་ཆེ། ཞོགས་ལྟར་སྔ་པོར་ལངས་ཏེ་ཞལ་འདོན་གནང་ནས་སློབ་ཚན་ཁག་བསྐྱར་སྦྱོང་གནང་གི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་དགེ་རྒན་ཚང་མས་ཁོང་ལ་མཉེས་པོ་གནང་གི་ཡོད། ཁོང་གི་སློབ་སྦྱོང་དང་ཀུན་སྤྱོད་ལ་ཡི་རང་མི་ཞུ་མཁན་སུ་ཡང་མེད། ཁོང་ཡི་གེ་སྦྱོང་རྒྱུར་མགོ་འཐོམ་དུ་དྲགས་ནས་གཙང་སྦྲ་འཕྲོད་བསྟེན་ཐད་འཐུས་ཤོར་ཙམ་ཕྱིན་སོང་། བདག་ལ་ཡང་དུས་རྒྱུན་སློབ་སྦྱོང་གི་སྐུལ་མ་ཡང་ཡང་གཏོང་གི་ཡོད་པས། ང་ལ་གྲོགས་པོ་ཁོང་ལྟ་བུ་ཞིག་ཡོད་པར་བསོད་ནམས་ཆེན་པོར་ཚོར་གྱི་འདུག་འོ་དེ་རེད། ད་འདི་གི་ང་ཚོ་གི་སྒྲུང་གཅིག་ཚར་རེད་པ། འོ་དེ་འདྲ་བྱས་ནས་མཐུད་ཁ་དེ་ཏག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 ་རྒྱག་ཐུབ་ན་ཨ་ནི་སྒྲུང་ཡག་པོ་ཆགས་འདུག་འོ་དེ་རེད། དེ་རེད། འོ་ཡ། ད་ང་ཚོ་ཨ་ནི་འདི་ནང་ལོགས་ལ་ཚིག་མ་ཤེས་ཡ་འདི་འདྲ་འདུག་ཡ་ཁྱེད་རང་ཚོ། ཚིག་མ་ཤེས་ཡ་ཅི་ཡང་མི་འདུག་ཅི་ཡང་མེད་ན་ད་ཧང་སང་ཡ་རེད་ད། ངས་སྐད་ཆ་དྲིས་བཞག་ཡིན། གསལ་པོ་ཆགས་འདུག་བ། འཆམ་ཤོས་ཟེར་ན་ག་རེ་ཟེར་བ་རེད། ཨོ། འཆམ་ཤོས། འཆམ་ཤོས་ལ་ཚིག་གཞན་པ་དེ་འདྲ་ཡོད་པས། ཉེ་ཤོས། ཉེ་ཤོས། ཨ་དཔེ་ཡག་པོ་འདུག་ཉེ་ཤོས། ཨ་ནི། ད་དུང་སེམས་པ་ལྟ་བ་དང་ལྟ་བ་མཐུན་ཤོས་ལབ་ཀྱི་འདུག་མཐུན་ཤོས་རེད་བ། མཐུན་ཤོས། ཨོ་ལྟ་བ་མཐུན་ཤོས། ཨ་ནི་སྤྱོད་པ་མཐུན་ཤོས་ཡིན་ཟེར་བྱས། ཨོ་དཔེ་ཚིག་ཡག་པོ་ལ་ཉེ་ཤོས་རེད། ཨ་ནི་ཉེ་ཤོས་དེ་ཡིན་ཟེར། དབྱིན་ཇི་ནང་ལ་ཚིག་དེ་ཏག་ཏག་ཚང་འདུག་ཟེར། བཀྲ་ཤིས་དང་ངེད་གཉིས་འཛིན་གྲྭ་གཅིག་པ་ཡིན་ལ་ཉལ་ཁང་ཡང་གཅིག་པ་ཡིན་ཟེར། ཁོང་ལ་རིག་པ་དེ་ཙམ་མེད་ཀྱང་བརྩོན་འགྲུས་ཧ་ཅང་ཆེ་ཟེར། དེ་ཚོ་ད་ཚིག་དེ་བཞིན་འདུག་ད་དེའི་གཞུག་གུ་དེ་ཡིན་ད། ཞོགས་ལྟར་ཟེར་ན་ག་ལབ་པ་རེད། ཞོགས་པ། Every morning. Every morning. ལྟར་ལྟར་ཟེར་ན་ག་ལབ་པ་རེད། རྟག་པར། རྟག་པར་ཟེར་དེ་དེ་ལྟར་ཟེར་ཡ་གི་ཚིག་དེ་སླེབས་སོང་ན། དོན་དག་གཞན་པ་ཅིག་ག་གོ་འགྲོ་བ་རེད་ཟེར་ན་རྟག་ཏུ་ཟེར་གྱི་བ། དེ་ལ་གོ་འགྲོ་བ་རེད། ད་ངས་ཁྱེད་རང་ཚོ་སྐད་ཆ་དྲི་བ། ཉི་མ་རྟག་པ་ཡིན་ན་ཉིན། ཉི་མ་རྟག་པ་ལ་ག་ལ་ཡོད་རེད། ཉིན་ལྟར། ཨ་ནི་ཞོགས་པ་རྟག་པ་ལ་ཞོགས་ལྟར། རེད་བ། ཨ་ནི་ལོ་རྟག་པ་ལ་ལོ་ལྟར། འོ་དེ་ཚིག་མཉམ་དུ་མཉམ་དུ་ཤེས་འདུག་ར། ཞོགས་ལྟར་སྔ་པོ་ལངས་ཏེ་ཞལ་འདོན་གནང་གི། ཞལ་འདོན་ཟེར་ན་ག་ཟེར་བ་རེད། Prayer. ལགས་སོ། ཞལ་འདོན་གནང་ནས་སློབ་ཚན་ཁག་བསྐྱར་སྦྱོང་གནང་གི་ཡོད་ཟེར། བསྐྱར་སྦྱོང་ཟེར་ན་ག་ཟེར། Revision. Revision. Revise བྱས་རེད་བ། Revision བྱེད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཟེར་ན། Because of that. And hence དུ་བྱེད་རེད་བ། ཨ་ནི་རྒྱུ་མཚན་དེ་ལ་བརྟེན་ནས། དེ་ཚོ་ཚིག་དེ་ཚོ་ནམ་རྒྱུན་སྐད་ཆ་བཤད་དུས་བེད་སྤྱོད་བྱེད་པ་རེད། དེ་འདྲས་དེ་འདྲས་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཁྱེད་རང་ལ་ཡ་དགའ་པོ་བྱེད་ཀྱི་ཡོད་སོ། རྒྱུ་མཚན་དེ་ལ་བརྟེན་ནས་དགའ་པོ་བྱེད་ཀྱི་ཡོད་ལབ་དུས་ལམ་སང་སྡུག་པ་དེ་འཁོར་སོང་། དེ་བསམ་བློ། རྒྱུ་མཚན་དེ་ལ་བརྟེན་ནས་དགའ་པོ་བྱེད་ཡག་ཡོད་ཆོག་ར་མ་རེད། འོ་རྒྱུ་མཚན་དེ་ལ་བརྟེན་ནས་དགེ་རྒན་ཚང་མས་ཁོང་ལ་མཉེས་པོ་གནང་གི་ཡོད་ས། མཉེས་པོ་ཟེར་ན་ག་རེ་ཟེར་བ་རེད། མཉེས་པོ་ཟེར་ན་ཡག་པོ་ཡང་རེད། དགའ་པོ། དགའ་པོ་བྱེད་དགོས། ད་དེ་ལ་ཚིག་མང་པོ་སྤེལ་ཡོད་རེད། ཡ་དགའ་པོ་བྱེད་ཀྱི་ཡོད་རེད། དགའ་པོ་དགའ་དགའ་པོ། ཁྱེད་རང་ཨ་ནི་མོག་མོག་ལ་ཐུགས་མཉེས་པོ་ཡོད་པས། ཡོད། རེད་བ། ཡོད། མོག་མོག་ལ་དགའ་པོ་ཡོད་རེད་བ། རེད་བ། དགའ་པོ་བྱེད། ཨ་ནི་མཉེས་པོ་བྱེད། ཡང་བསྐྱར་ཚིག་གཞན་པ་དེ་འདྲ་ཤེས་ཀྱི་ཡོད་པས། དགའ་པོ་ལ། To love. ཤེས་ཀྱི་ཡོད། Love ལ་ཚིག་གཞན་པ་དེ་འདྲ་ཤེས་ཀྱི་ཡོད་པས་བོད་སྐད་ནང་ལ། བརྩེ་བ། བརྩེ་བ་ཞིག་ང་དེ་ལ་དགའ་པོ་བྱེད་ཀྱི་ཡོད། ཨ་ནི་ང་དེ་ལ་བརྩེ་བ་ཡོད། ང་དེ་ལ་མཉེས་པོ། ཁོང་དེ་ལ་མཉེས་པོ་ཡོད་རེད། ཨ་ནི་ཁོང་དེ་ལ་སྣང་བ་འགྲོ་གི་ཡོད་རེད། རེད། སྣང་བ་འགྲོ་གི་ཡོད་རེད། ཡིད་དབང་འཕྲོག་གི་ཡོད་རེད། འདྲ་མི་འདྲ་ཡོད། གང་ལྟར་མཉེས་པོ་བྱེད། ཐུགས་དགྱེས་པོ་ཟེར་གྱི་ཡོད་རེད། དགྱེས་པོ། ཐུགས་མཉེས་པོ་དང་འདི་གཉིས་དེ་ཞེ་ས་རེད་པ། མཉེས་པོ་དང་དགྱེས་པོ། རེད་པ། ཨ་ནི་ཁྱེད་རང་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་ཕ་མ་ཐུགས་མཉེས་ཀྱི་རེད། མཉེས་པོ། ཨ་ནི་ཁྱེད་རང་སློབ་སྦྱོང་ཡག་པོ་བྱས་ན་དགེ་རྒན་ཐུགས་དགྱེས་ཀྱི་རེད། དགྱེས་པ་དང་མཉེས་པ་གཉིས་གཅིག་པ། མཉེས་པོ་གནང་། ཨ་ནི་ཁྱེད་རང་ཞལ་ལག་མཆོད་པ་དེ་འདྲ་ཟ་ཁང་ནང་ཕེབས་དུས་དེ་ལེགས་མི་འདུག་ཟ་ཁང་དེ་ཁྱེད་རང་ཞལ་ལག་དེ་བཀྱག་ཚར་རེད་པ། ཨོ་ཞལ་ལག་མཉེས་པོ་གནང་དགོས། ལ། མཉེས་པོ་ལབ་ན་སྤྲོ་པོ་སྐྱིད་པོ། Enjoy. འོ་དེ་ལ་བ། འོ་ཡ་དགེ་རྒན་ཚང་མས་ཁོ་ལ་དཔེ་མཉེས་པོ་གནང་དགོས་པ་རེད། བྱམས་སྐྱོང་དམིགས་བསལ་གྱི་དགའ་པོ་བྱེད་དགོས་པ་རེད། ཁོང་གི་སློབ་སྦྱོང་དང་ཀུན་སྤྱོད་ལ་ཡི་རང་མི་བྱེད་མཁན་སུ་ཡང་མེད། དང་པོ་ཚིག་གཉིས་འདུག་ཀུན་སྤྱོད་ཟེར་ན་ག་རེ་ཟེར་བ་རེད། སྤྱོད་པ། སྤྱོད་པ། ཨོ། སྤྱོད་པ་ལ་ཀུན་སྤྱོད་ཟེར་ཚིག་དེ། སྟབས་བདེར་བཏང་ན་ཀུན་སྤྱོད་ཟེར་ན་སྤྱོད་པ་ལ་ཟེར་བ་རེད། ཡི་རང་ཟེར་ན་ཧ་གོ་གི་ཡོད་ན་ད་ཞིབ་རེད། ཏོག་ཙམ་ག་རེ་ཁག་ཡོད་འགྲོ་བསམ་གྱི་ཡོད། ཡི་རང་ཟེར་ན་ག་རེ་ཟེར་བ་རེད། རྗེས་སུ་ཡི་རང་། རྗེས་སུ་ཡི་རང་ལབ་ན་ག་ལབ། སྣང་བ་འགྲོ་མཁན་མ་འགྲོ་མཁན་སུ་ཡང་ཡོད་མ་རེད། ཨོ་སྣང་བ་མ་འགྲོ་མཁན་སུ་ཡང་ཡོད་མ་རེད། རྗེས་སུ་ཡི་རང་ཟེར་དུས་ཙམ་པ་ལ་གང་ཅི་དགའ་པོ་བྱེད་པ་རེད། ཡིན་ན་ཡང་དཔེར་ན་མི་གཅིག་གིས་ལས་ཀ་ཡག་པོ་བྱས་སོང་ན་ཨ་མ་ཡག་པོ་ཡག་པོ་དཔེ་བྱས་སོང་ཨ་བསམ་ན་རྗེས་སུ་ཡི་རང་རེད། མི་གཅིག་གིས་ལས་ཀ་ཡག་པོ་བྱས་སོང་ན་སྣང་བ་མ་འགྲོ་ན་ག་རེ་ཡག་པོ་ཡ། ཕྲག་དོག་རེད། ཕྲག་དོག་དང་རྗེས་སུ་ཡི་རང་གཉིས་ཨོ་པོ་ཟིཊ་རེད། ལྡོག་ཕྱོགས་རེད། མི་གཅིག་གིས་ལས་ཀ་ཡག་པོ་བྱས་རེད་ད། དཔེར་ན་ཆ་བཞག་གི་ཡིན་ན་ཕོ་གསར་ཞིག་དང་མོ་གསར་གཉིས་མཉམ་དུ་འཆམ་འཆམ་འགྲོ་སྐྱིད་པོ་བྱས་ནས་ལྡུམ་ར་ནང་ལ་འགྲོ་གི་ཡོད་ན། ཨ་མ་སྐྱིད་པ་ལ། ང་ཡང་རྗེས་མ་ཨ་འདྲས་ཞིག་འགྲོ་ཡ་རག་ན་བསམ་ན་ཁྱེད་རང་ག་རེ་བྱེད་དགོས་རེད་བས། རྗེས་སུ་ཡི་རང་བྱེད་དགོས་རེད། དེ་དུས་རྗེས་སུ་ཡི་རང་རེད། འདི་གིས་དེ་འདྲས་འགྲོ་དེ་ཤག་འདུག་པ་ལ་ངའི་དགའ་བོ་དེ་མོས་ཁྲིད་འགྲོ་དེ་ཤག་བསམ་གི་ཡོད་ན་དེ་དུས་ག་རེ་ཆགས་བསྡད་རེད། ཕྲག་དོག་རེད། བྱས་ཙང་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ཁོ་ལ་ཡང་ག་དུས་ཡིན་ན་ཡང་རྗེས་སུ་ཡི་རང་བྱེད་མཁན་རྐྱང་རྐྱང་རེད། རྗེས་སུ་ཡི་རང་དེ་ཡག་ཤོས་རེད། འོ་རྗེས་སུ་ཡི་རང་མ་བྱེད་མཁན་སུ་ཡང་ཡོད་མ་རེད་ལབ་ན་ཚང་མས་བྱེད་ཀྱི་ཡོད་རེད་ཟེར་བ་ར། དེ་རེད། ཨ་ནི་ད་ཁོ་ལ་སྐྱོན་གཅིག་ཡོད་རེད། སྐྱོན་དེ་ག་རེ་ཡོད་རེད། ཁོང་ཡི་གེ་སྦྱོང་རྒྱུར་མགོ་འཐོམ་དྲགས་ནས་གཙང་སྦྲ་འཕྲོད་བསྟེན་ཐད་འཐུས་ཤོར་ཏོག་ཙམ་ཕྱིན་སོང་། ཁོ་ག་རེ་ལ་འཐོམ་རེད། ཡི་གེ་སྦྱང་ཡ་ལ་མགོ་འཐོམ་ནས། དེ་འདྲའི་ཚོ་འདྲ་བྱས་ནས་བི་ཏིས་མཁས་པ་དང་དེ་ཚོ་མང་ཆེ་སྐྲ་ཡག་པོ་བཞག་གི་འདུག་སི་ལི་ཀུ་ལི་ཆེ་ལེགས་དང་། འོ་དེ་འདྲ་བྱས་དུས་ཡི་གེ་སྦྱོང་རྒྱུར་མགོ་འཐོམ་དྲགས་ནས། མགོ་འཐོམ་དྲགས་ནས་ཟེར་ན་འུ་དང་། མགོ་འཐོམ་དྲགས་ནས་གཙང་སྦྲ་འཕྲོད་བསྟེན་ཟེར་ན་ག་རེ་ཟེར་དགོས་རེད། Health. ཨོ་གཙང་སྦྲ་འཕྲོད་བསྟེན་ཐད་ཟེར་ན་དེའི་ཐོག་ལ་འཐུས་ཤོར་ཏོག་ཙམ་ཕྱིན་སོང་ཟེར། འཐུས་ཤོར་ཟེར་ན་ག་རེ་ཟེར་དགོས་རེད། མར་རྒྱས། ཨོ་མར་རྒྱས་ཟེར་དགོས་རེད། ད་དེ་གང་ཅི་ཉམས་ཆག་ཕྱིན་ཤག་ཟེར་དགོས་རེད། ད་དེང་སང་ང་ཚོ་བཙན་བྱོལ་ནང་ལ་མར་རྒྱས་མར་རྒྱས་ཟེར་ཡ་ཚིག་དེ་ཡོད་མ་རེད། དངོས་གནས་བྱས་ན། ཨ་ནི་དེ་ལ་འཐུས་ཤོར་ཕྱིན་སོང་ཟེར་ན་སྡུག་རུ་ཕྱིན་ཤག་ཉམས་ཆག་ཕྱིན་ཤག་སྐྱོན་བྱུང་ཤག་ཟེར་དགོས་རེད། རེད་བ། འཐུས་ཤོར་ཏོག་ཙམ་ཕྱིན་སོང་། ཨ་ནི་ང་ལ་ཡང་བདག་ལ་ཡང་དུས་རྒྱུན། དུས་རྒྱུན་ཟེར་ན་ག་རེ་ཟེར་དགོས་རེད། ནམ་རྒྱུན། རྟག་པར་ཟེར། རེད་བ། དུས་རྒྱུན་དང་ཉིན་ལྟར་གཉིས་ལ་ཁྱད་པར་ཏོག་ཙམ་ཡོད་རེད། ཉིན་ལྟར་ཟེར་ན། Every day. ཉིན་ལྟར་རེད། དུས་རྒྱུན་ཟེར་ན། Normally, generally. ནམ་རྒྱུན་ཟེར་ཡ་དེ་རེད་པ། འོ་དེ་ནམ་རྒྱུན་ཟེར་དུས་ཙམ་པ་ལ། ང་ཉིན་ལྟར་མོག་མོག་ཟ་གི་ཡོད་ལབ་ན། ཨ་ནི་ཡག་པོ་རང་ཡོད་མ་རེད། གཟུགས་པོ་ངལ་གསོ་འགྲོ་ཆགས་ར། ཨ་ནི་དུས་རྒྱུན་མོག་མོག་ཟ་གི་ཡོད་ལབ་ན། ཡ་མཚམས་མཚམས་ཟ་གི་ཡོད་རེད་པ། འོ་དེ་དུས་རྒྱུན། ཨ་ནི་བདག་ལ་ཡང་དུས་རྒྱུན་སློབ་སྦྱོང་གི་སྐུལ་མ་གནང་གི་ཡོད། སྐུལ་མ་གནང་ཟེར་ན་དགོས་འདུག་ཨ། ས་ཀ་བཏགས་སྐ་ཞབས་ཀྱུ་ར་སྐུལ། འདི་ཚིག་འདྲ་ཙམ་ལ་ཡོད་རེད། སྐུལ། ཁྱེད་རང་སློབ་སྦྱོང་ཡག་པོ་བྱེད་བྱེད་མ་བྱེད་ནས་བསྡད་སོང་ན་ངས་ཀྱི་ཨོ་ཡ། གྲོགས་པོ་མིང་ག་རེ། ཚེ་རིང་རྒྱ་མཚོ། ཚེ་རིང་རྒྱ་མཚོ་ད་ཏིས་སློབ་སྦྱོང་བྱེད་ལ། ཁྱེད་རང་ཁ་སང་ལ་ཡང་སློབ་སྦྱོང་བྱེད་མ་སོང་ཨ་རེད། ཡང་སང་ཉིན་དུ་བར་ཁྱོད་ཀྱིས་ཏིག་ཏིག་སྤྱོད་པ་ངན་པ་འདྲ་བོ་འཁྲབ་བསྡད་ཡོད་ན་ཨོ་ཡ་མ་བྱེད་ལ། འདི་འདྲ་མ་བྱེད་ལ་ནི་ཏིག་ཏིག་ཡག་ག་བྱེད་ཀྱི་ཡོད་ན་དེ་ལ་སྐུལ་མ་གནང་བ་ཟེར། རེ་སྐུལ་བྱས་པ། སྐུལ་མ་གནང་བ། ཨོ་ཡ་སྐུལ་མ་གནང་གི་ཡོད་པས། ང་ལ་གྲོགས་པོ་ཁོང་ལྟ་བུ་ཞིག་ཡོད་པ་བསོད་ནམས་ཆེན་པོ་ཚོར་འདུག་ད་འདི་ལས་སླ་པོ་ཆགས་སོང་། ཨོ་དེ་རེད། དེ་རིང་ང་ཚོ་གི་སྒྲུང་འདི་རེད། ད་འདི་ཚིག་ཚང་མ་ཤེས་ཚར་དང་། ཚིག་ཚང་། ཨོ་ཡ། ཚིག་ཚང་མ་ཤེས་ཚར་བ་བྱས། ཚིག་ཚང་མ་བྲིས་བསྡད་ན་མ་བྲིས་ཡ་བྱས་རེད་པ། ཚིག་གནད་འགག་ཆེ་ཡ་བྱས། དེ་བྲིས། དེ་ནས་ཁྱེད་རང་ཚོ་གི་འདི་གི་རྩོམ་འདི་བྲིས་བསྡད་ན་མ་ཅིག་བྲིས་གས། ཅིག་བྲིས། ཨ་ནི་ཚིག་གལ་ཆེ་ཡ་བྱས་མ་ཅིག་བྲིས། དེ་ནས་སང་ཉིན་ང་ཚོ་ག་རེ་བྱེད་ཀྱི་ཡིན་ཟེར་ལབ་ན། ད་འདི་འདྲའི་འདྲ་པོ་ཅིག་ཁྱེད་རང་ཚོ་གིས་བྲིས་ཡ་ཡིན་ལ། མི་གཅིག་གིས་གཅིག་བྲིས། ད་སང་ཉིན་ག་རེ་བྱེད་ཀྱི་རེད་ཟེར་ན་ཁྱེད་རང་གིས་དང་པོ་དེ་བྲིས་ར། གཉིས་པ་དེ་མི་གཞན་པ་གཅིག་གིས་བྲིས་བཅུག་ཡ་རེད། འདུག་སེ་མཐུན་པ་རྒྱག་ཡ་རེད། དེ་གི་ཆེད་བཞག་ན་རྩོམ་དཔེ་ཡག་པོ་ཆགས་འགྲོ་རེད། ལགས་སོ། ད་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། ཁྱེད་རང་ཚོ་དང་པོ་རྩོམ་དེ་མར་གཅིག་ཕབ། ཨ་ནི་ཚིག་གལ་ཆེ་ཡ་དེ་ཚོ་མར་གཅིག་བྲིས་གནང་རོགས།